བྱང་ཨ་རིའི་མི་ནི་སོ་ཊར་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་པ་འདི་གི་ནང་ལ་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་ཐོག་མར་དབུ་བརྙེས་པའི་བརྒྱུད་རིམ་ཟེར་བའི་བརྗོད་གཞི་ཅིག་གི་ཐོག་ལ་སྐད་ཆ་ཅིག་བཤད་ཤོག་གསུངས་པ་ཡིན་དུས། བཀའ་མ་བཅག་ངོ་མ་ལྡོག་པའི་ཐོག་ནས་དེ་རིང་འདི་ཕྲན་བུ་ཅིག་མར་ཞུ་ཡ་རེད། ངས་ད་ལྟ་བཤད་རྒྱུ་བ་དེ་གང་ལ་གཞི་བཞག་ནས་བཤད་རྒྱུ་ཡིན་ཟེར་ན། མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་རྒྱུས་དེབ་ཕྲེང་གསུམ་ཡོད་པ་དེ་ཚོ་གཞི་ལ་བཞག་ནས། མདོ་ཁམས་ཆུ་བཞི་སྒང་དྲུག་ཐོག་མར་དབུ་བརྙེས་པའི་བརྒྱུད་རིམ་དེ་མར་ཞུ་ཡ་རེད། དེ་ཡིན་དུས་དེབ་ཕྲེང་དེ་ཚོ་དེ་མཛད་པ་པོ་སུ་ཡིན་པ། རྩོམ་པ་པོ་སུ་ཡིན་པ། ག་དུས་བརྩམས་པ། ག་འདྲས་བརྩམས་པ། དེ་འདྲའི་གི་བརྒྱུད་རིམ་དེ་ཧ་ཅིག་མ་གོ་བ་ཡིན་ན། ཨ་ནི་ངས་གཞི་བཟུང་ས་དེ་ཡང་མང་པོ་ཅིག་གིས་ག་འདྲ་ག་འདྲ་ཡིན་ན་བསམ་བསམ་གི་ཡང་ཡིད་ཆེས་ན་མ་ཐོབ་པ་དེ་འདྲའི་ཆགས་སྲིད་པ་རེད་བ། རྗེ་རིན་པོ་ཆེ་གིས་བྱང་ཆུབ་ལམ་རིམ་ཆེན་མོ་རྩོམ་དུས་སྔོན་ལ་དོན་དག་ཆེན་པོ་གཉིས་གསལ་བཤད་གནང་འདུག་བ། གདམས་ངག་ལ་གུས་པ་བྱེད་པའི་ཕྱིར་ཆོས་ཀྱི་ཆེ་བ་བསྟན་པ་དང་། ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་བརྗོད་པ་ཟེར་བྱེད་ཀྱི་དོན་དག་གཉིས་རེད། དེ་ཧ་ཅང་གལ་ཆེན་པོ་ཆགས་འདུག་གཉིས་པ་འདྲ་བོ་དེ་ནི་ངས་དེ་འདྲའི་བཤད་པ་དེ་དེབ་ཁ་ཤས་ཀྱི་མཐོང་ནས་བཤད་ཡོང་བ་རེད་པས། གོ་ནས་བཤད་ཡོང་བ་རེད་པས། ཡང་ན་མ་བལྟས་པ་མ་གོ་བ་ཧམ་པ་བྱས་ནས་གང་བྱུང་མང་བྱུང་བཤད་ཡོང་བ་རེད་པས། ད་དེ་འདྲའི་གི་ཡང་གནས་སྟངས་མང་པོ་ཡོང་གི་རེད་བ། དེ་ལྟར་དེ་ཡིན་དུས་ནི་སོ་སོ་ལོ་རྒྱུས་དེ་དང་འབྲེལ་བ་ཆགས་སྟངས་འདྲ་བོ་གཅིག་གི་ཐོག་ནས་དོན་དག་གཉིས་ཤེས་ན་ཡག་པོ་ཡོད་ས་རེད་བསམ་སོང་། ང་འདྲ་གཅིག་ཆ་མཚོན་པ་ཡིན་ན། གོང་དུ་ཞུས་པའི་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་རྒྱུས་རྩོམ་སྒྲིག་བྱེད་མཁན་གྱི་མི་སྣ་ཅིག་ཆགས་བསྡད་ཡོད་རེད། ལོ་རྒྱུས་དེ་ཡང་དེབ་ཕྲེང་ཁ་ཤས་ཡོད་པའི་ནང་ལོགས་ནས་དེབ་ཕྲེང་དང་པོའམ་ཐོག་མ་དེ་རེད། ངས་བཤད་རྒྱུ་བ་དེ་ཡང་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་ཐོག་མར་དབུ་བརྙེས་པའི་བརྒྱུད་རིམ་ཟེར་ཡོང་དུས། དེབ་དང་པོ་དེ་ག་རང་དང་འབྲེལ་བ་ཆེ་བ་ཅིག་ཆགས་བསྡད་ཡོད་རེད། དེབ་དང་པོ་དེ་བེར་དགེ་བཤེས་འཇིགས་མེད་དབང་རྒྱལ་དང་ངེད་གཉིས་ཀྱིས་རྩོམ་སྒྲིག་དང་མཐའ་མའི་རྩོམ་སྒྲིག་ཟེར་ལབ་དགོས་རེད། མཐའ་མའི་རྩོམ་སྒྲིག་དེ་ངེད་གཉིས་ཀྱིས་བྱས་པ་རེད། དེ་ཙམ་མ་ཡིན་པའི་དེ་གི་རྗེས་ལ་དེབ་ཕྲེང་མང་པོ་ཅིག་བཏོན་ཡོད་རེད། དེ་ཚོ་གི་རྩ་བའི་གི་མ་ཟིན་ས་བོན་འདྲ་དེ་ཡང་སྐབས་དེའི་ཚེ་དེའི་དུས་གང་ལ་གང་འཚམ་ལྟ་ཀློག་དང་ཞིབ་འཇུག་བྱེད་ཡག་གི་གོ་སྐབས་ཐོབ་ཡོད་པ་དང་། ལྷག་པར་དུ་མདོ་ཁམས་ཆུ་བཞི་སྒང་དྲུག་གི་གནད་ཡོད་ཀྱི་མི་སྣ་མང་པོ་ཅིག་དང་དངོས་སུ་ཐུག་འཕྲད་དང་དེ་ཚོའི་ཐོག་ལ་བགྲོ་གླེང་མང་པོ་བྱས་ནས་ཤེས་རྟོགས་གང་ལ་གང་འཚམ་ཅིག་བྱུང་ཡོད་པའི་ཆ་ནས། ཨ་ནི་ངས་ཅིག་བཤད་པ་དེ་ཡང་དེང་སང་དྲ་ཐོག་ལ་ཁུངས་དང་ལུང་ཅི་ཡང་མེད་པ། གཏམ་སུས་ཟེར་མེད་པ། འདི་གའི་བདག་ཐོས་ཅི་ཡང་མེད་པའི་ཐོག་ནས་ཧམ་པ་ཆེན་པོ་གིས་ཅིག་རེད་མ་རེད་ཟེར་ནས་ཐག་བཅད་ནས་བཤད་འགྲོ་ཡ་ཅིག་འདུག་བ། ད་དེ་འདྲའི་འདྲ་བོ་ཅིག་རང་ཆགས་ཀྱི་མ་རེད་བསམ་པའི་གདེང་ཚོད་འདྲ་བོ་ཅིག་ཡོད། དེ་ནས་ཡང་དོན་དག་གཉིས་པ་འདྲ་བོ་དེ་ག་རེ་ཟེར་ན། གོང་དུ་ཞུས་བཞག་པའི་དེབ་ཕྲེང་དེ་ཚོ་དེ་ག་དུས་པར་སྐྲུན་བྱས་ཤེས་ཀྱི་བལྟ་ཡོང་དུས། པར་སྐྲུན་བྱས་པའི་གི་དུས་ཚོད་ཅིག་ཡོད་རེད་བ། དེའི་སྐབས་ཀྱི་མི་ཁ་ཤས་ཅིག་གིས་བསམ་སྟངས་དྲན་ཅན་འདྲ་བོ་ཅིག་བྱས་ནས་བྲིས་བཞག་མེད་འགྲོ་བསམ་མཁན་དེ་འདྲའི་རེ་རེ་གཉིས་རེ་ཡོད་སྲིད་པ་རེད། ད་རྩ་བའི་ཆུ་བཞི་སྒང་དྲུག་ལ་རྒྱུས་མངའ་ཏོག་ཙམ་ཡོད་མཁན་ཅིག་ཡིན་ན་དོགས་པ་དེ་ཡོང་མི་སྲིད་པ་རེད་དེ། ད་མི་ལ་འདྲ་མི་འདྲ་སྣ་ཚོགས་ཡོད་དུས། དེབ་དེ་ཚོ་དེ་གི་ཡང་བྱུང་རིམ་འདྲ་བོ་དེ་མར་ངོ་སྤྲོད་ཅིག་ཞུ་དགོས་དེ་གནད་འགག་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ དེ་གི་བརྒྱུད་རིམ་འདྲ་བོ་དེ་མར་བཤད་པ་ཡིན་ན། ཕྱི་ལོ་1962ལོ་ཨ་འབྲུག་མགོན་པོ་བཀྲ་ཤིས་བཞུགས་བཞིན་པའི་སྐབས་སུ། རྡོ་རྗེ་གླིང་ལ་ཆུ་བཞི་སྒང་དྲུག་གི་གནད་ཡོད་མི་སྣ་ཚང་མ་འཛོམས་ནས། ད་ང་རང་ཚོ་གི་མི་རྒྱུ་ཟོག་གསུམ་བློས་གཏོང་ནས་བོད་བསྟན་སྲིད་གཉིས་ཀྱི་དོན་དག་ལ་དཀའ་ལས་བརྒྱབ་བཞག་པ་དེ་གི་ལོ་རྒྱུས་ཅིག་ངེས་པར་དུ་བྲི་དགོས་ཀྱི་འདུག་ཟེར་ནས། ལོ་རྒྱུས་རྩོམ་རིག་ཚོགས་ཆུང་ཟེར་ཅིག་བཙུགས་ཤག་སྐབས་དེ་དུས་ལོ་རྒྱུས་འཚོལ་སྒྲུབ་བྱེད་ཡ་ཁག་པོ་གང་ཆགས་ཀྱི་ཡོད་མ་རེད། 62ལོ་ཆ་མཚོན་པ་ཡིན་ན་ཆུ་བཞི་སྒང་དྲུག་ཁོ་རང་དབུ་བརྙེས་ནས་ལོ་ལྔ་དྲུག་ཅིག་མ་གཏོགས་འགྲོ་ཡོད་མ་རེད། སྐབས་དེ་དུས་ཀྱི་མི་སྣ་གཙོ་བོ་ཨ་འབྲུག་མགོན་པོ་བཀྲ་ཤིས་དང་བཅས་པ་མང་པོ་ཅིག་བཞུགས་བསྡད་ཡོད་པ་ཡིན་དུས། ཁོ་ལོ་རྒྱུས་ཟེར་ཡ་དེ་དོན་རྐྱེན་དེ་བྱུང་བའི་སྐབས་ཀྱི་འབྲེལ་ཡོད་མི་སྣ་ལ་ཡར་གཏུག་ཡ་དང་། སྐབས་དེ་དུས་ཀྱི་དོན་རྐྱེན་གྱི་ཁྲོད་ལ་ཡོད་བསྡད་པའི་ཡིག་ཆ་དེ་ཚོ་དེ་དག་ཁུངས་གཏུག་ས་ཡོད་ན་མེད་ན་དེ་ཆགས་ཡོད་རེད་བ། དེ་ལ་ཐུག་ན་ཐུག་བསྡད་ཡོད་རེད་བ། ད་ལྟ་བཙན་བྱོལ་ནང་ལོགས་ལ་ཚོགས་པ་སྐྱིད་སྡུག་སྒྲིག་འཛུགས་ག་འདྲས་ཅིག་ཡོད་པ་ཡིན་ན་ཡང་། ཡིག་ཆ་རྙིང་པ། ཡིག་ཆ་རྙིང་པ་ཟེར་དུས་ཡང་ཞེ་པོ་ཏུན་ཧོང་ཡིག་རྙིང་ནང་བཞིན་ཡང་མ་རེད་ད། བོད་ནང་ལོགས་ཀྱི་ཡིག་ཆ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཆུ་བཞི་སྒང་དྲུག་ལས་མང་ཙམ་ཕལ་ཆེར་ཡོད་ཀྱི་མ་རེད། གཡུང་དྲུང་རྒྱལ་མཚན་ཆུ་བཞི་སྒང་དྲུག་གི་ཚོགས་གཙོ་བྱས་བསྡད་པའི་སྐབས་སུ་ཡིག་ཆ་རྙིང་པ་དེ་ཚོ་ཀློག་ནས་པར་རྒྱབ་ཡི་ཐོག་ཅིག་འདུག་བ། ད་ལྟ་དེ་ནང་ལོགས་ལ་ཆ་ཚང་མི་འདུག་དམག་དེབ་ཆེ་ཡ་དེ་ཚོ་མི་འདུག་འོ་དེ་ཚོ་ལ་གཅིག་བལྟས་ཡ་ཡིན་ན་ཆུ་བཞི་སྒང་དྲུག་ལ་ཡིག་ཆ་རྙིང་པ་ག་ཚོད་ཡོད་མེད་དེ་ཧ་གོ་ཐུབ་ཡ་ཅིག་རེད། ད་དེ་གི་ཐོག་ལ་སྐུ་འཚོ་བཞུགས་ཡོད་བསྡད་པའི་ཆུ་བཞི་སྒང་དྲུག་གི་གནད་ཡོད་མི་སྣ། གནད་ཡོད་མི་སྣ་ཟེར་དུས་ཡང་ཅིག་གཙོ་འཛིན་དང་དམག་སྤྱི་གཅིག་པོ་མ་ཡིན་པ། ཆུ་བཞི་སྒང་དྲུག་གི་ཅིག་དམག་གི་ནང་ལོགས་ལ་གོ་གནས་ཟེར་མཁན་མེད་པ་ཡིན་ན་ཡང་ད་དམག་མི་དཀྱུས་མ་ཟེར་གི་མ་རེད། དེ་འདྲའི་མང་པོ་ཅིག་ཡོད་རེད་བ། ཕྱོགས་ཡོངས་ནས་ད་ལོ་རྒྱུས་དེ་བསྡུ་རུབ་བྱེད་ཡག་འགོ་བཙུགས་ཤག 62ལོ་ནས། དེ་ནས་ཨ་འབྲུག་སྦྱིན་བདག་འདས་ཚར་བའི་རྗེས་སུ་དེ་གི་ཐོག་ལ་མུ་མཐུད་ནས་1977གི་ལོ་ལ་ཡང་བསྐྱར་ཆུ་སྒང་འགན་འཛིན་ལྷན་ཚོགས་ཀྱི་སྐབས་སུ་ད་དེ་ཡང་ཤུགས་ཆེ་རུ་བཏང་ནས་ལོ་རྒྱུས་དེ་མགྱོགས་པོ་འབྲི་དགོས་ཀྱི་འདུག་ཟེར་ནས་ཡང་གྲོས་ཆོད་བཞག་པའི་ཐོག་ནས་རྩོམ་སྒྲིག་ཚོགས་ཆུང་གི་ཚོགས་གཙོ་དེ་ལ་གྲའུ་དཔོན་རིན་ཆེན་ཚེ་རིང་དང་ཆབ་མདོ་དྲུང་ཡིག་བློ་བཟང་དབང་འདུས་གཉིས་བསྐོ་བཞག་བྱས་ནས་ད་མི་གཉིས་ལ་ཕར་ལས་འགན་འདྲ་བོ་དེ་སྤྲད་ནས། ཁོ་རང་གཉིས་ཀྱིས་འགན་འཁུར་བའི་ཐོག་ནས་ལོ་རྒྱུས་དེ་མུ་མཐུད་ནས་བསྡུ་རུབ་བྱས་ཤག་རྒྱལ་བ་རིན་པོ་ཆེ་གི་མདུན་ལ་མཇལ་ཁ་བཅར་ནས་དེ་ལུགས་ཞུ་བའི་སྐབས་སུ་ཡང་རྒྱལ་བ་རིན་པོ་ཆེ་གིས་དེ་གལ་ཆེན་པོ་ཞེ་དྲག་འདུག་སྟེ། འཕྲལ་དུ་ནས་འབྲི་ཐུབ་པ་བྱེད་ཤོག་ཟེར་ནས་དེ་འདྲ་ཟེར་ནས་བཀའ་གནང་སོང་གསུང་གི་འདུག་དེ་ག་ནང་བཞིན་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་གི་མདུན་ལ་བཅར་ནས་བཀའ་སློབ་ལམ་སྟོན་ཞུ་བའི་སྐབས་སུ་ཡང་དེ་གལ་ཆེན་པོ་ཞེ་དྲག་རེད་ཟེར། ད་རྩོམ་པ་པོ་ཟེར་དགོས་རེད། རྩོམ་སྒྲིག་པ་ཟེར་དགོས་རེད། དེ་འདྲའི་གི་མི་ཅིག་དགོས་ཀྱི་ཡོད་རེད། ད་དེ་ཁྱོད་རང་ཚོ་ཁག་པོ་འདུག་ན། ངས་དེ་འདྲའི་གི་ཐོག་ལ་མཁས་པ་དང་སྐད་ཡིག་སྣ་ཚོགས་ཤེས་མཁན་དེ་འདྲ་ཅིག་བཏང་ཡོང་གསུངས་ནས། ཆབ་མདོའི་དགེ་བཤེས་ཡེ་ཤེས་འཕེལ་རྒྱས་བཏང་འདུག་དགེ་བཤེས་ཡེ་ཤེས་འཕེལ་རྒྱས་ཀྱི་ཕྱག་ལས་གཙོ་བོ་འདྲ་བོ་དེ། གནད་ཡོད་ཀྱི་མི་སྣ་ཚོས་གསུངས་བཞག་པ་དེ་ཚོ་དེ་སྒྲ་བཅུག་ནས། སྒྲ་བཅུག་བཞག་པ་དེ་ཚོ་དེ་ཚུར་ཡིག་ཐོག་ལ་ཕབ་ནས་ཕྱོགས་སྒྲིག་དེ་འདྲ་བྱས་གནང་ཤག་དེ་ཡང་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་ཨ་མ་དེ་གི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་སྐོར་དེ་གཙོ་བོ་འདྲ་བོ་ཆགས་ཀྱི་འདུག་ད་དེ་གི་རྗེས་ལ་དྭགས་པོ་ཕྱག་མཛོད་བྱམས་པ་ཐོགས་མེད་ཀྱིས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཁྱབ་ཁོངས་ཀྱི་ལུང་ཚན་ཁག་གི་ལོ་རྒྱུས་དེ་ཕྱོགས་སྒྲིག་གནང་ཤག་ཕྱོགས་སྒྲིག་གནང་སྟངས་དེ་ཡང་ལུང་ཚན་སོ་སོ་གི་གནད་ཡོད་ཀྱི་མི་སྣ་ཚོས་བཤད་བཞག་པ་དེ་སྒྲ་བཅུག་ནས། ཨ་ནི་སྒྲ་དེ་ད་གཙོ་བོ་ཁོང་གིས་མར་ཕབ་གནང་། འོ་དེ་འདྲ་བྱས་ནས་ད་ལྟ་ཆུ་བཞི་སྒང་དྲུག་གི་ལོ་རྒྱུས་དེབ་ཕྲེང་གསུམ་པ་གི་ནང་ལོགས་ལ་ལུང་ཚན་ཁག་མང་པོ་ཅིག་གི་ལོ་རྒྱུས་འདུག་བ། ད་དེ་ཚོ་གི་མ་ཟིན་འདྲ་དེ་སྐབས་དེ་དུས་ཁོང་གིས་མར་ཕབ་བཤུ་དང་བསྡུ་སྒྲིག་གནང་འདུག་དེ་གི་ཐོག་ལ་ སྨར་ཁམས་རིན་པོ་སྤྲུལ་སྐུ་རིན་པོ་ཆེ། ད་དེ་ཚང་མས་ཧ་གོ་གི་རེད་བ། ཁོང་གིས་ཡང་བསྐྱར་དེ་ཚོའི་ཐོག་ལ་བསྐྱར་ཞིབ་དང་བསྐྱར་སྒྲིག་འདྲ་བོ་དེ་འདྲ་ཅིག་གནང་ཤག་ད་གང་བྱས་བཞག་པ་དེ་རི་ལྷོ་འགན་འཛིན་བློ་བཟང་རྒྱ་མཚོ། ཀམ་པུ་ཊར་དེ་སྐབས་དེ་དུས་དཀོན་པོ་རེད་བ། ཁོང་ཀམ་པུ་ཊར་དེ་འདྲ་ཡོད་ས་རེད་བ། ཡོད་རེད་གསུང་གི་འདུག་དེ་ཡིན་དུས་ནི་ཁོང་ལ་ཀམ་པུ་ཊར་བརྒྱབ་ནས་དེབ་བཟོ་རོགས་བྱེད་ཟེར་ནས་དེབ་བཟོ་ཡ་དང་ཀམ་པུ་ཊར་རྒྱག་ཡ་དེ་རྒན་བློ་བཟང་རྒྱ་མཚོ་ལ་ཕུལ་འདུག་ཁོང་གིས་ཡིན་དང་ཡིན་ཟེར་ནས་འགན་བླངས་ནས། ད་ཀམ་པུ་ཊར་བརྒྱབ་ནས་དེ་གི་སྔོན་ལ་ཡིན་ན། བོད་ནས་བྲིས་ཀྱི་ཐོག་གི་སྐད་དེ་ཚོ་ཡིན་ན་ཨ་རྐྱང་རྐྱང་བྱས། ད་དེ་གི་རྗེས་ལ་ཕྱོགས་སྒྲིག་བྱས་ཀྱང་ཚང་མ་དེ་བྲིས་མ་རེད་དེ་ཡོད་རེད་བ། ལག་བྲིས་ཆུ་ཡིག་ད་དེ་ཀམ་པུ་ཊར་བརྒྱབ་ཤག་ནི་ཀམ་པུ་ཊར་བརྒྱབ་ནས་གང་ལ་གང་འཚམ་ཅིག་ད་ཀམ་པུ་ཊར་དེ་བརྒྱབ་ཚར་ཤག་ཀམ་པུ་ཊར་བརྒྱབ་ནས་ཡང་མཐའ་མའི་གི་གཏན་འབེབས་འདྲ་བོ་དེ་འདྲའི་གི་པར་རོ་གཅིག་ལ་ནི་ཆུ་བཞི་སྒང་དྲུག་དང་ཐེ་ཝན་གྱི་བར་གྱི་རྙོག་དྲ་དེ་བྱུང་ནས་འཕྲོ་ཆད་ནས་དེ་འདྲ་བྱས་ནས་ལྷག་བསྡད་ཅིག་འཇིགས་མེད་དབང་རྒྱལ་ངེད་གཉིས་ཀྱིས་རྩོམ་འབྲི་བྱེད་པའི་སྐབས་སུ། ཀམ་པུ་ཊར་བརྒྱབ་ནས་ཤོག་ཐོག་ལ་མར་བཏོན་ཡོང་བའི་ཤོག་གྲངས་དེབ་གཟུགས་འདྲ་བོ་དེ་འདྲ་གང་ཡང་མ་བཟོས་པ། ན་རེ་ག་ཤོང་གོང་ཤོང་བྱས་ནས་མར་བཏོན་ཡོང་བའི་གི་ཤོག་གྲངས་སྟོང་ཕྲག་ཡས་མས་ག་ཚད་ཅིག་ཡོད་ན། དེ་ཆུ་བཞི་སྒང་དྲུག་གི་ལག་པ་ལ་འདུག་ཡིན་ན་ཡང་ཀམ་པུ་ཊར་ཁོ་རང་གི་ནང་ལོགས་ལ་ཉར་ཚགས་བྱས་བཞག་པ་དེ་བརླག་ཤག་གསུང་གི་འདུག་ཟེར། སྐབས་དེ་དུས་པེན་ཌྲེབ་ཟེར་ཅིག་གི་ནག་པོ་འདྲ་གྲུ་བཞི་ཆུང་ཆུང་ཅིག་ཡོད་རེད་བ། ཕར་ཉར་ཚགས་བྱེད་ས་སེབ་བྱེད་ས། འོ་དེ་འདྲའི་གི་ནང་ལོགས་ལ་ཉར་ཚགས་བྱས་བཞག་པ་དེ་བརླག་ཤག་གསུང་གི་འདུག་ཟེར། དེ་ཡིན་དུས། འཇིགས་མེད་དབང་རྒྱལ་ངེད་གཉིས་ཀྱིས་རྩོམ་འབྲི་བྱེད་པའི་སྐབས་སུ་ཡང་བསྐྱར་མགོ་ནས་མར་ཀམ་པུ་ཊར་རྒྱབ་དགོས་བྱུང་བ་རེད་བ། ཀམ་པུ་ཊར་རྒྱབ་དུས་ཀམ་པུ་ཊར་རྒྱབ་མཁན་མི་གཉིས་ཡོད་རེད། གཅིག་དེ་བསྟན་འཛིན་མང་ཐོས་ཟེར། བློ་གསལ་གླིང་གི་གྲྭ་པ་གྲྭ་ཟུར། ཕལ་ཆེར་ཀོང་པོ་ཁམས་ཚན་རེད། དེ་འདྲ་ཅིག་རེད། གཅིག་དེ་གྲྭ་སྐུ་བཀྲ་ཤིས། ཆབ་མདོ་བ་ཅིག་རེད། ཁོ་གཉིས་ཀྱིས་ཀམ་པུ་ཊར་བརྒྱབ་པ་རེད། མཐའ་མའི་གི་རྩོམ་སྒྲིག་པ་དེ་འཇིགས་མེད་དབང་རྒྱལ་ངེད་གཉིས་རེད། དེ་གི་སྔོན་ལ་རྩོམ་སྒྲིག་བྱེད་མཁན་གྱི་མི་གསུམ་དེ། དང་པོ་ཆབ་མདོ་དགེ་བཤེས་ཡེ་ཤེས་འཕེལ་རྒྱས། དེ་ནས་དྭགས་པོ་ཕྱག་མཛོད་བྱམས་པ་ཐོགས་མེད། སྨར་ཁམས་རིན་པོ་སྤྲུལ་སྐུ་རིན་པོ་ཆེ། རྩོམ་སྒྲིག་འགན་འཛིན་དེ་ལ་གྲྭ་བ་རིན་ཆེན་ཚེ་རིང་དང་ཆབ་མདོ་དྲུང་ཡིག་བློ་བཟང་དབང་འདུས་གཉིས། དེ་གི་ནང་ལོགས་ལ་ས་ཁྲ་ཁ་ཤས་ཅིག་ཡོད་རེད། ས་ཁྲ་འབྲི་མཁན་དེ་གི་ཁོང་གི་མཚན་དེ་མ་བརྒྱབ་ན་གསུང་གི་འདུག་ཟེར་ནས་མིང་དེ་བྲིས་ཡོད་མ་རེད། དེ་ག་ནང་བཞིན་ཆུ་བཞི་སྒང་དྲུག་གི་དམག་སྒར་ཆགས་ཚུལ་སྐོར་ལ་སོགས་པ་དེ་འདྲའི་རི་མོ་བྲིས་ཀྱི་ཐུག་ཡོད་རེད། དེ་འབྲི་མཁན་དེ་ནང་ཆེན་གྱི་ཕོ་གསར་ཅིག་རེད། དོན་གྲུབ་ཚེ་རིང་རེད། ཁོང་གིས་བྲིས་རེད། ད་ཁོ་རང་བྱུང་རིམ་འདྲ་བོ་དང་བརྒྱུད་རིམ་འདྲ་བོ་དེ་འདུག་སེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ལོ་རྒྱུས་རིག་པ་ཅིག་ངོས་ནས་བལྟས་ཡ་ཡིན་ན་ཆུ་བཞི་སྒང་དྲུག་གི་ད་ལྟ་བྲིས་བཞག་པའི་ལོ་རྒྱུས་དེ་ཚོ་དེ་རྩ་འཛིན་བྱེད་ཆོག་ཡ་དང་ཁུངས་བརྟན་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་གི་ལོ་རྒྱུས་མང་པོ་ཅིག་དོན་རྐྱེན་དེ་བྱུང་ནས་ལོ་མང་པོའི་རྗེས་ལ། ཁ་ཤས་དང་ལོ་བརྒྱ་ཕྲག་མང་པོའི་རྗེས་ལ་མི་ཁ་ཤས་ཀྱིས་ཅིག་ཁུངས་དང་ལུང་འདྲ་བོ་བཙལ་ནས་འབྲི་གི་ཡོད་རེད་བ། ད་དེ་ཚོ་ལ་ཡང་ཡིད་ཆེས་བྱེད་ཆོག་གི་ཡོད་པ་ཡིན་ན། ད་ལྟ་འདི་ཆ་མཚོན་པ་ཡིན་ན་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་བཙུགས་ནས་ལོ་ལྔ་དྲུག་མ་གཏོགས་སོང་ཡོད་མ་རེད། ད་དེ་ནས་འགོ་བཙུགས་ནས་རྩོམ་སྒྲིག་བྱེད་ཡག་གི་ལོ་རྒྱུས་ཅིག་ཆགས་ཡོད་རེད་བ། དེ་ཡང་ལོ་རྒྱུས་བཟོ་མཁན་རང་གི་མིན་ན། ལོ་རྒྱུས་བཟོ་མཁན་ཟེར་དུས་ལོ་རྒྱུས་དེབ་བཟོ་མཁན་ལབ་གི་མེད་ད། དེབ་དེ་གི་བརྗོད་བྱ་གི་ལོ་རྒྱུས་ཅིག་ཡོད་རེད། དེ་མི་གིས་བཟོ་དགོས་རེད་བ། དེ་བཟོ་མཁན་གྱི་མི་དེ་ལོ་རྒྱུས་ཀྱི་མི་སྣ་ཆགས་ཀྱི་ཡོད་རེད་བ། བྱས་ཙང་ལོ་རྒྱུས་ནང་ལོགས་ཀྱི་མི་སྣ་ཁོ་རང་ཚོ་རང་གིས་མིག་གཉིས་ཀྱིས་བལྟས། ཞེ་དྲང་མོ་ནས་བཤད། དེ་ཡང་མི་གཅིག་དང་གཉིས་ཀྱི་གནད་ཡོད་ཀྱི་མི་སྣ་དང་དཔོན་པོ་ཡིན་ཟེར་ནས་མ་ཡིན་པ། ལོ་རྒྱུས་དེ་གི་ཐོག་ལ་ཆུ་བཞི་སྒང་དྲུག་ཚོགས་འདུ་ཐེངས་མ་མང་པོ་ཚོགས་འདུག་བ། ང་ཚོས་ སངས་རྒྱས་ཀྱི་བཀའ་དེ་ཚོ་དེ་ཡིད་ཆེས་འཕེར་ཡ་འདྲ་བོ་གཅིག་ག་རེ་ཟེར་ན། ད་བཀའ་བསྡུ་རིམ་པ་མང་པོ་གནང་ནས་དགྲ་བཅོམ་པ་500་ཚང་གི་ཨ་ནི་དེ་ཏག་ཏག་རེད་འདུག་མི་འདུག་བལྟས་ནས་དག་ཐེར་བྱས་ནས་དེ་འདྲའི་བཟོས་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ནང་བཞིན་ཆུ་བཞི་སྒང་དྲུག་གི་ལོ་རྒྱུས་ཀྱི་ཡིག་ཆ་དེ་ཚོ་ཡང་མང་ཆེ་བ་གི་གཞི་འཛིན་ས་དེ་ཆུ་བཞི་སྒང་དྲུག་རང་གི་བོད་ནང་ལོགས་ནས་ཚུར་ཁུར་ཡོང་མཁན་གྱི་ཡིག་ཆ་རྙིང་པ་ཡིན་བསྡད་པ། དེ་གི་ཐོག་ལ་ལོ་རྒྱུས་ཀྱི་མི་སྣ་ཁོ་རང་ཚོ་རང་གིས་བཤད་བཞག་པ། དེ་ཡང་གཅིག་གཉིས་ཀྱིས་བཤད་པ་མ་ཡིན་པ་དེ་འགྲིག་གི་འདུག་མི་འདུག་དེ་ཏག་ཏག་རེད་མ་རེད། སྐབས་དེ་དུས་ཀྱི་ཆ་ཡོད་རྒྱུས་ཡོད་ཀྱི་མི་མང་པོ་ཅིག་གིས་བགྲོ་གླེང་བྱས་ནས་གཏན་ལ་ཕབ་ཡོད་པ། འོ་དེ་འདྲས་ཀྱི་ཆགས་ཀྱི་ཡོད་རེད་ཟེར་མ་གཏོགས་ཡང་། འཇིགས་མེད་དབང་རྒྱལ་ངེད་གཉིས་ཀྱིས་རྩོམ་སྒྲིག་བྱེད་པའི་སྐབས་སུ་སྐབས་དེ་དུས་ཀྱི་ཅིག་མི་ཁ་ཤས་ཀྱི་བསམ་སྟངས་དྲན་ཅན་གྱི་གསར་པ་བཟོས་ཡོད་པ་འདྲ་བོ། འོ་དེ་འདྲས་ཀྱི་བསམ་བློ་འཁོར་བ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ད་དེ་འདྲས་ཅིག་ཞུ་བ་ཡིན་ན་ནི་ཆུ་བཞི་སྒང་དྲུག་གི་ལོ་རྒྱུས་ཟེར་དེ་ག་འདྲས་ཟེར་ནས་བྱུང་ཡོད་པ་དང་དེ་ལ་ཁུངས་དང་ལུང་འདྲ་བོ་ག་འདྲ་ག་འདྲ་ཡོད་མེད་རོབ་ཙམ་ཅིག་ཧ་གོ་ཐུབ་རེད་བསམ་གི་འདུག་ད་སྔོན་ལ་བཤད་རྒྱུ་བ་དེ་མང་པོ་འདྲ་བོ་ཆགས་སོང་སྟེ་གཅིག་བྱས་ན་འདི་ཚོ་ཐུགས་ཕན་གསོས་ཆེ་ཡ་ཡོད་ན་ཆེ་ཤེས་བསམ་གི་འདུག་དེ་གི་ཐོག་ལ་ཆུ་བཞི་སྒང་དྲུག་གི་ལོ་རྒྱུས་དེབ་ཕྲེང་གསུམ་ཡོད་རེད་ཟེར་བ་དེ་ངོ་སྤྲོད་ཅིག་ཞུ་བ་ཡིན་ན་སུ་ལས་ཀྱང་ཐུགས་ཕན་གསོས་ཆེ་ཡ་ཡོད་ན་ཆེ་ཤེས་བསམ། ཆུ་སྒང་ལོ་རྒྱུས་དེབ་ཕྲེང་དང་པོ་ཟེར་དེ་ཕྱི་ལོ་2000་ཐམ་པ་གི་ལོ་ལ་པར་སྒྲིག་ཞུས་པ་རེད། དེ་གི་ནང་ལོགས་ལ་ད་ལྟ་ང་ལ་བཤད་གསུང་ཡག་གི་མདོ་ཁམས་ཆུ་བཞི་སྒང་དྲུག་ཐོག་མ་དབུ་བརྙེས་པའི་བརྒྱུད་རིམ་དེ་ཆ་ཚང་བཀོད་ཡོད་རེད། དེ་གཞུག་ལ་ངས་ངོ་སྤྲོད་ཞུ་རྒྱུ་བྱེད། དེ་ནས་ཆུ་བཞི་སྒང་དྲུག་དབུ་བརྙེས་པ་ནི་ཤངས་དགའ་བདེ་ཆོས་འཁོར་ལ་གོ་ལག་ལེན་ས་ལ་ཕྱིན་པ་ནི་སྙེ་མོ་རྡོ་དཀར་སུམ་མདོ་ལ་རྒྱ་བོད་དམག་འཁྲུག་ཐེངས་དང་པོ། རྒྱ་བོད་ཟེར་ན་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་ཆུ་བཞི་སྒང་དྲུག་དང་རྒྱ་ནག་གི་དམག་མིའི་བར་ལ་དམག་འཁྲུག་ཐེངས་དང་པོ་བྱུང་ནས། རོང་པོ་དང་ཁྱུང་པོ་ཁུལ་ལ་དམག་འཁྲུག་བྱུང་བའི་བར་དུ་ལ་དམག་འཁྲུག་ཆེ་གཅིག་གི་15་བཀོད་ཡོད་རེད། དཀར་ཆག་གི་ནང་ལོགས་ལ་མིང་ཟུར་དུ་མེད་པའི་ཡར་བསྡོམས་པ་ཡིན་ན། ཁ་རྒྱུན་འདྲ་བོ་དེ་ལ་བྱང་ལ་དམག་འཐབ་ཐེངས་26་བྱས་པ་ཡིན་ཟེར་ནས་དེ་འདྲའི་གསུང་གི་འདུག་བ། འོ་དེ་ཚོ་དེ་མ་བསྟར་ཆགས་སུ་བྱུང་རིམ་དང་མཐུན་པ་མ་བཀོད་ཀྱི་ཡོད་རེད། དེ་ནས་ཆུ་བཞི་སྒང་དྲུག་ལ་ཡིག་ཆ་རྙིང་པ་མང་པོ་ཡོད་རེད་ཟེར་ངས་ཞུས་ཡིན་པ་དེ་ཚོའི་ནང་ལོགས་ནས་བཀའ་ཤག་གིས་ཚུར་བཏང་ཡོང་བའི་བཀའ་རྒྱ་ཁག་ཅིག་དང་ཆུ་བཞི་སྒང་དྲུག་གིས་ཕར་སྙན་ཞུ་ཕུལ་བཞག་པའི་གི་སྙན་ཞུ། དེ་ནས་ཆུ་བཞི་སྒང་དྲུག་གི་མནའ་གན། དམངས་ཁྲིམས། ཆུ་བཞི་སྒང་དྲུག་གི་ཤོག་ཁ་སོ་སོའི་བློས་བླངས་གན་རྒྱ། ཆུ་བཞི་སྒང་དྲུག་ཐོག་མ་དབུ་བརྙེས་པའི་སྐབས་སུ་ཤོག་ཁ་ཤོག་ཁ་ཤོག་ཁ་ཕྱེ་ཡོད་རེད་བ། དེ་ནས་ཤངས་དགའ་ལྡན་ཆོས་འཁོར་གྱི་དགོན་པ་དང་། རྒྱ་སྟོན་དང་འབྲི་རུ་ལ་སོགས་པའི་ད་ལུང་ཚན་མང་པོ་ཞེ་པོ་ཅིག་གི་སྤང་བླང་གི་གན་རྒྱ། གོ་ལག་ཕར་ཚུར་རྩིས་སྤྲད་རེས་བྱེད་པའི་རྩིས་ཁྲ་ལ་སོགས་པ་ཁྱོན་བསྡོམས་པའི་ཡིག་རྙིང་33་གི་ངོ་བཤུས་དང་བཅས་པ་བཀོད་ཀྱི་ཡོད་རེད། དེ་ནས་ཆུ་བཞི་སྒང་དྲུག་གི་སྤྱི་ཁྱབ་དམག་སྤྱི་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་ནས་མཚོན་པའི་གཙོ་འཛིན་དང་དམག་སྤྱི་དང་བརྒྱ་དཔོན་དང་དེ་མ་ཡིན་པའི་ཡང་ས་ཁྲ་ལ་སོགས་པ། ད་པར་རིས་བྱས་ནས་བཟོས་བཞག་པའི་གི་པར་རིས་ག་ཚད་ཡོད་རེད་ཟེར་ན་44་ཡོད་རེད། པར་རིས་དེ་ཚོ་ཡང་རྙིང་པ་རེད་ལ། ད་ལྟ་བོད་ནང་ལོགས་རང་གི་ཡིན་བསྡད་པའི་གི་ཡིག་ཆ་རྙིང་པ་33་ངོ་བཤུས་དང་བཅས་པ་བཀོད་ཡོད་རེད་ཟེར། དེ་ཚོ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྩ་ཆེན་པོ། རིན་ཐང་ཆེན་པོ། དེ་ནས་ཆུ་བཞི་སྒང་དྲུག་གི་དེབ་ཕྲེང་གཉིས་པ་དེ་གི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལྷོ་ཁ་ནས་ཕར་རྒྱ་གར་ལ་ཕེབས་པའི་སྐབས་ཀྱི་ཆུ་བཞི་སྒང་དྲུག་གི་ཞབས་ཕྱི་ག་རེ་ཞུས་ཡོད་མེད་དེ་གཙོ་བོ་དང་སྙིང་པོ་འདྲ་བོ་རེད། དེ་དང་འབྲེལ་བའི་ཐོག་ནས་རྩེད་ཐང་གི་གཡུལ་འགྱེད་ཐེངས་མ་ལྔ་དང་། གོང་དཀར་དང་གྲ་ནང་གི་གཡུལ་འགྱེད་སོགས། ད་རྒྱ་དང་དམག་འཁྲུག་བཞིན་པའི་དམག་འཐབ་ཀྱི་ལོ་རྒྱུས་ དཀར་ཆག་ནང་ལོགས་ལ་བཅུ་གྲངས་ཅིག་མ་གཏོགས་ཡོད་མ་རེད། ཡིན་ན་ཡང་དཀར་ཆག་གཅིག་གི་འོག་ལ་ཨ་ནི་དམག་འཐབ་བྱེད་པའི་མར་རིམ་པ་འདི་ཞིབ་ཕྲ་ཀློག་པ་ཡིན་ན། འཐབ་འཁྲུག་ཐེངས་20ལྷག་ཙམ་ཅིག་བཀོད་ཡོད་རེད། དེ་གི་ནང་ལོགས་ལ་གལ་ཆེ་ཡ་གཅིག་ག་རེ་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་མཆོག་གི་ཕྱག་བྲིས། ཆུ་བཞི་སྒང་དྲུག་ལ་ལེགས་སོ་དང་བསྔགས་བརྗོད་གནང་བཞག་པའི་ཕྱག་བྲིས་ལུག་པོ་ནས་བཏང་ཟེར་ཡ་དེ་ངོ་བཤུས་ཁོ་རང་སི་ཀན་བྱས་ནས་གསལ་པོ་བྱས་ནས་བཀོད་བཞག་ཡོད་རེད། ད་ལྟ་མ་ཡིན་པའི་ས་ཁྲ་བདུན་བརྒྱད་ཅིག་ཡོད་རེད། བོད་ནང་ལོགས་ནས་དམག་འཁྲུག་གི་སྐབས་ཀྱི་པར་རིས་དང་དེ་མ་ཡིན་པ། ཆུ་བཞི་སྒང་དྲུག་མི་སྒེར་གྱི་པར་གང་རག་རག་ཚུར་བསྡུས་བཞག་པའི་གི་མི་སྒེར་གྱི་པར་ཡིན་ན་77ཡང་བཟང་ཅིག་དེའི་ནང་ལོགས་ལ་བཀོད་བཞག་ཡོད་རེད། ད་དེབ་གསུམ་པ་དེ་ཆ་མཚོན་པ་ཡིན་ན། དཀར་ཆག་ལ་མར་བལྟས་ཡ་ཡིན་ན་ཧོར་ཚོ་བ་39གིས་སྤྱི་བཤད་བྱས་འདུག་ད་དེ་ནས་ཨ་རྫ་བལ་སོག་དབྲ་སོག་འབྲི་གསུམ་རྒྱ་སྟོད་ལྡིང་དགུ། སྐྱ་མདའ་སྡེ་དགོན་ལྷ་རི་སྡེ་དགོན་ལྷོ་གནམ་ཁྲི་རྡོ་ཁྱུང་པོ་དཀར་ནག་སེར་གསུམ་ཤོ་ཐ་ལྷོ་གསུམ། ཆབ་བྲག་གོ་གསུམ་ཁྱུང་པོ་རྨེ་རུ་རོ་ཆེ་པད་མ་བཀོད་སྨར་ཁམས་མཛོ་སྒང་འབའ་ལི་ཐང་ཆ་ཕྲེང་མི་ཉག་ད་གང་ལྟར་ལུང་ཚན་མང་པོ་ཞེ་པོ་ཅིག་གི་ལོ་རྒྱུས་དེ་མར་བམ་བྱས་ནས་བཀོད་བཞག་ཡོད་རེད། ད་དེ་འདྲའི་ཅིག་གི་ཐོག་ནས་སྡོམ་བརྒྱབ་ན་མ་གཏོགས་ད་ཡོང་ས་མ་རེད། ད་གང་ལ་དོན་དག་འདྲ་བོ་གཉིས་ཡོད་རེད་བ། ང་རང་ཆུ་བཞི་སྒང་དྲུག་གི་ལོ་རྒྱུས་དེ་ལ་རྒྱུས་མངའ་ག་ཚད་ཚད་ཅིག་ཡོད་བ། ཡོད་ལུགས་ཡོད་སྟངས་འདྲ་བོ་དེ་གཅིག་བྱས། ཨ་ནི་ཆུ་བཞི་སྒང་དྲུག་གི་ལོ་རྒྱུས་ཁོ་རང་གི་བྱུང་རིམ། ལོ་རྒྱུས་དེ་རྩོམ་པ་པོ་དང་རྩོམ་སྒྲིག་པ་དང་རྩོམ་སྒྲིག་འགན་འཛིན་ལ་སོགས་པ། ཨ་ནི་ག་དུས་འགོ་བཙུགས་པ་དང་ག་དུས་པར་སྐྲུན་བྱས་པ། ཨ་ནི་ག་འདྲ་ཟེར་ནས་རྩོམ་སྒྲིག་བྱས་པ་ལ་སོགས་པའི་ད་བརྒྱུད་རིམ་དེ་བྱས། འོ་རེད། ད་འགྲོ་སོང་གི་སྐོར་དེ་ཡང་གནད་འགག་ཅིག་ཆགས་ཡོད་རྒྱུ་རེད། ཐོག་མའི་སྐབས་སུ་འགྲོ་སོང་དམིགས་བསལ་ཐེ་བ་དེ་འདྲ་གང་ཡོད་པའི་བཟོ་ལྟ་ཤེས་ཀྱི་མི་འདུག་ཆུ་བཞི་སྒང་དྲུག་གི་ཚོགས་འདུ་འཚོགས་པའི་སྐབས་དང་བསྟུན་ནས་ཨ་ནི་ཞོར་ལྕོགས་འདྲ་བོ་ཅིག་གི་ཐོག་ནས་དེ་གི་ཐོག་ལ་བགྲོ་གླེང་བྱེད་ཡ་དང་། ཤོག་ཁ་སོ་སོ་ལ་ཕར་འགན་འདྲ་བོ་སྤྲད་ནས་སོ་སོས་སོ་སོར་ལོ་རྒྱུས་འཁྱེར་ཤོག་ཟེར་ཡ་ལ་སོགས་པ་དེ་འདྲའི་གི་ཐོག་ནས་མ་གཏོགས། དམིགས་བསལ་གྱི་འགྲོ་སོང་ཟུར་དུ་གི་བཏང་ཡོད་པའི་སྐད་ཆ་བཤད་ཡ་མི་འདུག་རྒན་ཡེ་ཤེས་འཕེལ་རྒྱས་དང་དྭགས་པོ་ཕྱག་མཛོད་དང་རིན་པོ་སྤྲུལ་སྐུ་ཁོང་རྣམ་པ་གི་ཕྱག་ལས་གནང་བའི་སྐབས་སུ་ད་གླ་ཡོན་འདྲ་བོ་ཅིག་ཕུལ་དགོས་རེད་བ། དེ་ཡིན་དུས་ཐོག་མའི་ཆ་ལ་འགྲོ་སོང་དེ་དྲུང་ཡིག་ལྷ་མོ་ཚེ་རིང་གིས་བརྒྱུད་ནས་གློ་སྒྲིག་འཛུགས་ཀྱིས་འགྲོ་སོང་བཏང་བ་རེད་ཟེར་ནས་གསུང་གི་འདུག་དེ་གི་རྗེས་ལ་ད་རི་ལུང་འགན་འཛིན་གྱིས་ཁམ་ཕུ་ཊར་བརྒྱབ་མ་བརྒྱབ་དེ་འདྲའི་གི་སྐབས་སུ་ཡིན་ན། བོད་གཞུང་བཀའ་ཤག་གིས་སྒོར་མོ་100000སྔ་གཡར་བྱས་ནས་ཨ་ནི་དེ་མགྱོགས་པ་ཚར་བྱེད་ཤོག་ཟེར་ནས་དེ་འདྲའི་གི་ཐོག་ནས་འགྲོ་སོང་བཏང་བ་རེད་ཟེར། ད་དེ་ནས་གནས་སྐབས་གཅིག་ལ་རྩོམ་སྒྲིག་གི་ལས་ཀ་དེ་ཏོག་ཙམ་ཅིག་འཕྲོ་ཆད་པ་དང་ཨ་ནི་ཡང་བསྐྱར་འགོ་བཙུགས་ནས་ད་དངོས་སུ་དེབ་མར་པར་སྐྲུན་བྱེད་པའི་སྐབས་ཀྱི་འགྲོ་སོང་དེ་ཚོ་དེ་ཆུ་བཞི་སྒང་དྲུག་སྐབས་ག་འདྲས་ཅིག་འཁེལ་ཡོད་པ་ཡིན་ན་ད་ཚོགས་པ་རང་གི་ངོས་ནས་མར་ནར་གཏོང་བྱས་བསྡད་པ་ད་དེ་འདྲས་ཅིག་ཆགས་ཀྱི་འདུག་བ། དེ་ནས་ཡང་གསལ་བཤད་ཞུ་དགོས་ཡ་འདྲ་བོ་གཅིག་ག་རེ་འདུག་ཟེར་ན། ཁ་ཅིག་གིས་འདི་བསམ་སྲིད་པ་རེད། ད་ཆུ་བཞི་སྒང་དྲུག་གི་ལོ་རྒྱུས་དེབ་ཕྲེང་གསུམ་དེ་62ནས་འགོ་བཙུགས། 70ནས་80ནས་དེ་འདྲས་བྱས་ནས་ལས་ཀ་ལས་ཡོད་པ་ཡིན་ན། དེབ་ཕྲེང་དེ་གསུམ་གྱི་རྩོམ་སྒྲིག་པ་དེ་ལས་ཁྱོད་རང་བྱས། འཇིགས་མེད་དབང་རྒྱལ། དགེ་བཤེས་གཡུང་དྲུང་རྒྱལ་མཚན། དེ་ཚོ་གི་མཚན་འཁོད་འདུག་དེ་ག་རེད། ཁྱོད་རང་ཚོ་ག་རེ་བྱས་ཡོད་རེད་ཟེར། ལབ་སྲིད་པ་དང་མ་ལབ་པ་ཡིན་ན་ཡང་དྲན་སྲིད་པ་རེད་བསམ་གྱི་འདུག་སྤྱིར་བཏང་གི་རྩོམ་རིག་གི་ཐོག་ལ་ཉམས་མྱོང་འདྲ་བོ་ཏོག་ཙམ་ཡོད་མཁན་ཅིག་ཡིན་ན། རྩོམ་རིག་ཟེར་ཡ་དེ་བརྒྱུད་རིམ་རིང་པོ་ཞེ་པོ་ཅིག་རེད་བ། ངས་གོང་དུ་ཞུས་པ་ནང་བཞིན་62ནས་འགོ་བཙུགས་ནས་ལོ་རྒྱུས་དེ་འཚོལ་བསྡུ་དང་རྩོམ་སྒྲིག་བྱས་ཡོད་རེད། རྩོམ་སྒྲིག་བྱེད་མཁན་གྱི་མི་སྣ་དང་རྩོམ་སྒྲིག་འགན་འཛིན་དང་། ཀམ་པུ་ཊར་རྒྱག་མཁན་དང་རི་མོ་འབྲི་མཁན་དང་། ད་དུང་དེའི་ནང་ལོགས་ལ་ ཆ་ཤས་གལ་ཆེ་ཤོས་བཞེས་མཁན་དེ་ལོ་རྒྱུས་ཀྱི་མི་སྣ་ཁོ་རང་ཚོ་དང་ཁོ་རང་ཚོ་གི་མ་ཆ་ཤས་ལེན་ནས་བཤད་བཞག་པ་དང་བྲིས་བཞག་པ། མི་མང་པོ་ཅིག་གིས་དཀའ་ལས་བརྒྱབ་ནས་གྲུབ་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ང་ཚོས་རྩོམ་སྒྲིག་བྱེད་པའི་སྐབས་སུ་རྩ་བའི་ཁོ་སྐམ་པོ་འདྲ་རྒྱབ་ཀྱི་ཐུག་ཅིག་མ་ཡོད་རེད་དེ། ད་དེ་དེབ་བཟོ་ནས་བཏོན་ཡོང་དུས་ཡང་བསྐྱར་ལས་ཀ་མང་པོ་ཞིག་རེད། རྩོམ་སྒྲིག་པ་ཅིག་མེད་ན་དེ་ཡོང་ཡ་ཁོ་རང་ཡོད་མ་རེད། ང་དང་འབྲེལ་བ་ཆེ་ཤོས་ཀྱི་དེབ་དང་པོ་དེ་ཆ་མཚོན་པ་ཡིན་ན། རྩ་བའི་གི་སྔོན་མ་ཁོང་རྣམ་པ་གིས་ཤོག་སྒྲིག་བྱས་བསྡུ་སྒྲིག་བྱས་རི་ལུང་རྒན་གྱིས་སྐམ་པོ་འདྲ་རྒྱབ་ཀྱི་ཐོག་དེ་གཞིར་བཞག་ཡོང་དུས། རྩ་བའི་གི་དེ་ལས་འགྱུར་བ་ཟེར་མཁན་ཕྱིན་ཡོད་མ་རེད། ཡིན་ན་ཡང་ད་དེ་ཡང་བསྐྱར་ཚུར་སྐམ་པོ་འདྲ་རྒྱབ་ཡོང་དུས་ནི་ཕྱོགས་གཅིག་ནས་ཞུ་དག་བྱེད་དགོས་ཡོད་རེད། གཉིས་ནས་དེབ་བཟོ་བཟོ་ནས་ཚུར་སྒྲིག་དགོས་རེད་བ། དེབ་བཟོ་བཟོ་ཡོང་དུས་དཀར་ཆག་དང་དཀར་ཆག་དེ་གི་འགོ་བརྗོད་འཁོད་པའི་དེབ་བཅོས་ཀྱི་ཤོག་གྲངས་སྐོར་ཚུར་ཐོན་ཐུབ་ཡ་ལས་ལས་ཀ་ཞེ་དྲག་ཡོད་རེད། སྐབས་དེ་དུས་དེང་སང་གི་ཀམ་པུ་ཊར་ནང་བཞིན་དང་ཨོ་ཊོ་མེ་ཊིག་ཕྱིར་སྒྲིག་འགྲོ་ཡ་དེ་འདྲ་ཡོད་མ་རེད་ད། ལས་ཀ་མང་པོ་རེད་དེ། ལོ་གཅིག་གི་ནང་ལོགས་ལ་ཚར་ཐུབ་པ་དེ་ཡང་དེབ་དང་པོ་དེ་ཟེར་ཡིན་ད། འཇིགས་མེད་དབང་རྒྱལ་ངེད་གཉིས་ཀྱི་དེབ་དང་པོ་དེ་ཕྱི་ལོ་1999གི་ཟླ་ལྔ་པ་ལ་འགོ་བཙུགས་པ་རེད། 2000ཐམ་པ་གི་ཟླ་བ་བརྒྱད་པ་དགུ་པ་དེ་བ་གཅིག་ལོ་ལ་ཚར་བ་རེད། དེ་འདྲའི་གི་མགྱོགས་པ་ཅིག་ཚར་ཐུབ་ཡ་དེ་ཡང་གོང་དུ་ཞུས་པའི་རྩོམ་སྒྲིག་པ་སྔ་མ་དེ་ཚོས་གི་དཀའ་ལས་བརྒྱབ་པའི་གི་གྲུབ་འབྲས་ཟེར་ན་མི་འདུག་སྐུ་དྲིན་ཅིག་ཆགས་བསྡད་ཡོད་རེད་བ། དེ་མ་གཏོགས་ཐོག་མའི་གི་བརྒྱུད་རིམ་ནང་བཞིན་གྱི་མི་ལ་བཅར་འདྲི་ཞུ་དེ་ཡིག་ཐོག་ལ་མར་ཕབ་ཞུ་དག་བྱས་ཕྱོགས་སྒྲིག་བྱས་ནས་དགོས་པ་ཡིན་ན་ལོ་གཅིག་ལ་ཚར་ཡ་ཁོ་རང་ཡོད་མ་རེད་བ། འོ་དེ་གསལ་བཤད་འདྲ་བོ་གཅིག་བྱས། ད་མང་པོ་ཞུ་གི་མེད། དེ་འདྲའི་གི་ཐོག་ནས་འགྲེལ་བཤད་ཟེར་ན་མི་འདུག་གསལ་བཤད་ཅིག་ཞུ་བཞག་པ་ཡིན་ན། ཆུ་བཞི་སྒང་དྲུག་གི་ལོ་རྒྱུས་དེ་ལ་ངོས་འཛིན་བྱེད་སྟངས་དེ་ལ་ཡང་ཁྱད་པར་འདྲ་བོ་བལྟས་ཚེ་ཡོད་ན་ཅི་ཤེས་བསམ་སོང་། ད་མང་པོ་ཞིག་ཆགས་སོང་། ད་ངས་བཤད་ཐེངས་རྗེས་མ་དེ་ངས་ཚང་མ་དེ་བརྗོད་ཀྱི་ལྟེ་བ་དེ་ཚང་མ་འདུས་ཐུབ་པ་བྱེད་ཡོང་ད།